བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐེངས་18པའི་ལྷོ་ཤར་ཨེ་ཤེ་ཡའི་དད་ལྡན་ཆོས་ཞུ་བ་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་སྤྱི་ཟླ་9པའི་ཚེས་12ཉིན་མགོན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བདེན་བཞི་དང་འབྲེལ་ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་སྩལ་གནང་མཛད་སོང་། ཅིག་སངས་རྒྱས་པའི་ཆོས་འདི་ཅིག་རིགས་པ་དང་ལྡན་པ་ཅིག་གིས། ཅིག་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི་ཟེར་ཡག་གི་སྐྱབས་སུ་འགྲོ་བ་ཙམ་མ་ཡིན་པ། བསམ་བློའི་ཐོག་ནས་འགྲོ་སྟངས་ཅིག་འདུག་སེ་ཡོད་བསྡད་པ་ཅིག་འོ་ད་འདི་དངོས་གནས་དྲང་གནས་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡོང་ཐུབ་ཡག་ཅིག་ཏན་ཏན་རེད་ཤག་ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་དང་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་སྐོར་ལ་ཡང་བསམ་བློ་ཉིན་ལྟར་རེ་བཞིན་བཏང་གི་ཡོད། དེ་ཡིས་སེམས་ཀྱི་ཞི་བདེ་བཟོ་ཡག་ད་ཞེ་པོ་ཅིག་ཁྱད་པར་འདུག་སྐབས་དེར་མགོན་པོ་མཆོག་ནས་ཆོས་ཉམས་ལེན་བྱེད་ཡ་དེ་བཙན་དབང་གི་ཐོག་ནས་མིན་པར། གང་ཟག་སོ་སོ་རང་གིས་བསམ་བློ་བཏང་བའི་ཐོག་ཆོས་ཉམས་ལེན་དང་། དེ་ཡང་དད་པ་དང་སྨོན་ལམ་བརྒྱབ་པ་གཅིག་པོ་མ་ཡིན་པར། སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་སེམས་ཞི་བདེ་བཟོ་རྒྱུ་དེ་གལ་འགངས་ཆེན་པོ་ཡིན་པ་བཀའ་སློབ་སྩལ་གནང་མཛད་པ་དང་འབྲེལ། མའོ་ཙེ་ཏུང་གིས་ངའི་བསམ་བློ་འདི་ཚན་རིག་མཐུན་པ་བྱས་ནས་ཡོད་བསྡད་པ་འདི་ཡག་པོ་ཞེ་པོ་འདུག་ཟེར་བསྟོད་བསྔགས་བྱས། ཨེ་ནི་ཆོས་དད་ཟེར་དེ་རྨོངས་དད་རེད། ཕན་ཡག་ཁྱོན་ནས་ཡོད་མ་རེད་ཟེར་ནས་མའོ་ཙེ་ཏུང་གིས་དེ་འདྲ་ང་ལབ་མྱོང་། བྱས་ནས་ང་དེ་འདྲ་དྲན་ཡོང་གི། མའོ་ཙེ་ཏུང་ད་འཛམ་བུ་གླིང་འདི་སྒང་ལ་བསྡད་པ་ཡོད་པ་ཡིན་ན། ཕལ་ཆེར་མའོ་ཙེ་ཏུང་གི་བསམ་བློ་གཏོང་སྟངས་དེ་ཏན་ཏན་འགྱུར་བ་འགྲོ་གི་རེད། ཁོ་དངོས་ཡོད་གནས་ཚུལ་མཐུན་པ་ཞིག་གི་བསམ་བློ་གཏོང་དགོས་དུས། ད་གང་ལྟར་ཆོས་ཕྱོགས་ནས་བཤད་བཤད་པ་དེའི་དེ་ལ་དངོས་ཡོད་གནས་ཚུལ་གྱི་རྒྱུ་མཚན་མང་པོ་ཅིག་དང་ཉམས་མྱོང་སྐྱེ་ཡག་ཡོད་བསྡད་པ་ཅིག་གི་གསལ་པོ་ཞིག་འདུག་ག་གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤེ་ཡའི་དད་ལྡན་ཆོས་ཞུ་བ་ཁག་ཅིག་གིས་ཆོས་ཀྱི་སྙིང་པོ་གང་ཡིན་མིན་དང་། སྟོང་ཉིད་གལ་ཆེ་བ་ཇི་ལྟར་ཡིན་པ་སོགས་ཀྱི་དྲི་བ་ཕུལ་གནང་སོང་ལ། སྐབས་དེར་མགོན་པོ་མཆོག་ནས་གཞན་ལ་བརྣག་སེམས་དང་གནོད་སེམས་མེད་པའི་ཐོག་སེམས་པ་བཟང་པོ་བྱ་རྒྱུ་འདི་ཆོས་ཀྱི་སྙིང་པོ་ཡིན་པ་བཀའ་སློབ་ཀྱང་སྩལ་གནང་མཛད་སོང་། ཡང་ད་རེས་ཀྱི་ཆོས་འབྲེལ་འདིའི་ཐོག་ལྷོ་ཤར་ཨེ་ཤེ་ཡའི་དད་ལྡན་ཆོས་ཞུ་བ་700ཡས་མས་ཅིག་དང་། བཞུགས་སྒར་ཁུལ་གྱི་བོད་རིགས་གཙོས་པའི་ཧི་མ་ལ་ཡའི་མི་མང་བཅས་ཁྱོན་ཆོས་ཞུ་བ་སྟོང་ཕྲག་འགའ་ཤས་བརྒལ་བ་ཆེད་བཅར་ཞུས་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།